ཚང་མ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས། ནམ་ཡང་ཚེ་རིང་། བསམ་དོན་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུས་ཡོད། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ད་ཆག་སྒོ་ཞེས་ཆག་སྒོ་ཆག་སྒོ་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་བོད་ཀྱི་ལོ་གསར་བཀྲ་ཤིས་བདེ་ལེགས་ཞུ། ཚང་མ་བཀྲ་ཤིས་བདེ་ལེགས། ཆག་སྒོ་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 ཆག་སྒོ། ཨོ། ལོ་གསར་ཚེས་པ་1་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་དེ་བོད་ལ་འགྲོ་འདོད་ཡོད་ད། ཨེ་སྐལ་བཟང་། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། འདི། བོ་ནད། ཨེ་བོ་ནད། ལོ་གསར་བཀྲ་ཤིས་བདེ་ལེགས་ལ་ད། ཡ། ལོ་གསར་ཚང་མ་བཀྲ་ཤིས་བདེ་ལེགས། ཅོ་ཏོ། ལོ་གསར་བཀྲ་ཤིས་བདེ་ལེགས་བོ་ལོ། ལོ་གསར་བཀྲ་ཤིས་བདེ་ལེགས་བོ་ལོ། བོ་ར་ཀ་ཚེ་ཀ་ཚེ། ལོ་གསར་བཀྲ་ཤིས་བདེ་ལེགས། དེ། སྙིང་རྗེ་ད་དེ། ག་ལ་བང་དེ་ཆ་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ད་ཚང་མ་ལོ་གསར་ལ་ཁམས་བཟང་། ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ད་ད་རེས་ལོ་གསར། ད་དེ་ལས་ཅན་བསང་བཏང་དེ་ཨོ་ད། བོ་ནད་བོལ་དེ་ཡ་བེ་ལེ། བུ་མོ་བོ་ནད་ལོ་གསར་བཀྲ་ཤིས་བདེ་ལེགས་བོལ་དེ་ཡ། ཨེ་བོ་ནད། དེ་ཤ་དེ་ཤ་དེ་ཤ་ཡ་དེ་ཤ་དེ་ཤ། དེ་ཤ། Come here, come here, དེ་ཤ་དེ་ཤ། Good boy. ད་རེད་ད་འདུག་ཡ་ད་ཆམ་ད་འོ་ལེ་ད་འོ་ལེ་ད། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ད་ཨ་ཁུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་དུ་ལུ། ཨོ་ད་དེ་འདྲའི་འགྲོ་རྒྱུ་ད་ལོ་གསར་དངོས་གནས་ཡིན། ད་ལོ་གསར་ཟེར་ལོ་གསར། ད་ཁོ་ན་ཉིན་ཅི་འདྲ་མི་འདྲ་བསྡད་ཤག་སྟེ། Okay, that's good, man. ཟེར་བ་དེ་འདྲ་རེད་པས། ལས་བྱུང་བའི་དཀར་གཙང་མངར་གསུམ་ཕྱེ་མ་ཆེན་པོའི་ཚོགས་ཡིད་འོང་ཐམས་ཅད་བྱེ་བྲག་ཏུ་མ་དག་རིན་ཆེན་དང་ཚོགས་པ་དེ་ཅི་བྱེད་ཐུབ་པའི་བདག་ཉིད་རེ་ཟེར་བའི་སངས་རྒྱས་བདག་ཉིད་ལས་ད་ཞི་བ་སྤང་ཐོབ་དོན་ཏེ། ཀུན་སློང་ཆོས་དང་དམ་པའི་འདོད་དེ་ལས་བ་ལ་ལས་ལས་རྣམ་པ་ཅི་ཡོད་གཞན་ཡང་དག་ལྷ་དང་གཞན་པའི་བྱང་ཆུབ་སེམས་ཐུབ་པའི་བཀའ་ལུང་བློ་མེད་པ་དང་སྙིང་རྗེ་ཡོད་ཅེ་ན་ཡིན། ད་ལྟ་ལུང་ལ་ལུང་ལ་ཞེན་ནས་ལོ་ཏོག་ཞི་བའི་སློབ་མའི་ཉེན་རྟོག་གི་དེ་བས་གོ། ཆོས་ཚན་རང་དབང་རྩ་བའི་སྣང་བའི་མེ་བྱ་བ་ལྔ་དང་ད་དུང་སྙོམས་མ་ཤོང་བ་དང་སློབ་དཔོན་རྡོ་རྗེ་རྡོ་རྗེ་ལ་རྒྱ་ལས་སེམས་དཔའ་དུ་མའི་བཀའ་བཀའ་ཞིག་བདག་ཅག་རིན་ཆེན་ནས་ཀྱང་བདག་ཅག་གི་དོན་ཆུང་དྲག་པོའི་ཆོས་ཅན་གྱི་སྒོ་ནས་རང་ལ་ཐུགས་དམ་གནང་བ་ཡིན་ཏེ། རང་ཡང་གངས་ཅན་ཞིང་དང་འདི་རྒྱལ་བའི་མྱུར་དུ་ཞི་བའི་རྣམ་འགྱུར་ཕྲིན་ལས་ཀྱི་མ་ཐོབ་ད་ལྟ་ཉིད་དུ་འགྲོ་གྱུར་ཅིག་ལྷག་པར་གངས་ཅན་མགོན་པོ་དང་བསྟན་འཛིན་དམ་པའི་སྐུ་ཚེ་དང་ལྷ་ཉིད་བསྟན་འཛིན་སྡེ་དགེ་བའི་ཞབས་བརྟན་ལྷན་རྒྱས་འགྲོ་བར་ཤོག་ལྷག་པར་ད་ལྟ་ཡ་ཡ་ཚེ་མེད་ཡོན་ཏན་རྒྱལ་བསྟན་པའི་ངང་ཞིག་ཉམ་ཆུང་འགྲོ་ལ་བོ་ཆེན་ལྟ་བ་བྱེད་དུས་ཚོད་འདི་བཞིན་ཇི་ལྟར་མ་ཟད་ཐམས་ཅད་དེ། ལུང་བསྟན་ཉམས་པའི་དཔེ་དེ་ཡོད་པའི་ཉིན་བྱེད་དེ་དེ་སྐད་དང་སྤྲུལ་པའི་སྐྱེ་བོའི་ནང་ཆེ་ཆེ་རྣམས་ཀྱི་བྱ་བ་སྤེལ་བ་ཙམ་མི་ཟད་ནི་ངན་དྲག་པོ་ཡང་ན་དེ་ཕ་མའི་འདུ་བའི་རྣ་བའི་ཉམ་ཐག་འགྲོ་ཟེར་ག་ནས་ཙམ་མོ་གི་བྱིས་པ་གི་ཤི་ནས་དེ་ག་ཅི་ཏུ་དབུ་ཅུང་ཟད་ཁྱད་པར་ག་ཆ་ཆེ་སྟེ་དེ་ཁྱོད་དུ་ན་ཅ་ལ་ལ་བུ་ག་ཙམ་མོ་དང་། དེ་དུ་ལྡན་པ། དེ་ལྡན་པ། དུ་ལྡན་པ། རྐུབ་བཀྱག་རྒྱབ་ལོགས་ལ། དེ་དང་ཨོ་ཅིག་དེ་དང་། ཨོ་ད་དེ། ཨ་ཁུ་ཅིག་བསྡད་དུ་ཕ་གི་སར་ལ། འོ་ནི་འདྲེ་ཞིག་འདྲེ་ལེགས་དོ། ལེ་ཤ་ལེ་ཨ་ཁུ་ཨ་ཁུ་གང་ཅུ་ད། ཨ་ཁུ་གང་ཅུ་ད། ད་ད་ལེ། ནི་མ་ཟི་ད་ད་དོ། ཨ་ཁུ་ཨ་ཁུ། མེ་མེ་མེ་འདྲེ་ཤ་ཨ་ཁུ་ཨ་ཁུ་ག་དེ་ཚུར་ཤོག་ད། ཨ་ཁུ་ཨ་ཁུ་ཚུར་ཤོག་ཨ་ཁུ་ག་དེ་ཚུར་ཤོག་ད། ཨ་ཁུ་ག་དེ་ཨ་ཁུ་ག་དེ་དེ་ཚུར་ཤོག་ད། ད་བོ་བ། སྐད་ཆ་མ་བཅུག་ང་དེ་པར་འཛུགས་ར་མ་སོ། འོ་ད་རེད། ཡ་ཨོ་ཁེ། ཀ་ཏི་ནུ་ཤན། ཡ་ཨ་ཁུ་ཅིག་ད་ཡིན་ད། ཨ་ཁུ་དང་པོ་ཨ་ཁུ་ཅིག་ बाटा का डाल दो, छोटो बाटा का। ད་ལོ་གསར་ར་རྩིས་ཀ་བྱེད། ད་ང་ཚོ་ད་དུང་རེད། ད་ང་ཚོ་ད་ལོ། ད་འདི་ལོ་གསར་ལའང་ད་ང་ཚོ་ནང་མི་ཆ་ག་ཚང་མ་འཛོམས་མ་སོང་། ནང་མི་པུ་ར་འཛོམས་མ་སོང་ད་ལོ། ད་ལོ་གསར་འཇབ་སི་དོ་ལ་ཚང་མ་འབྱོར་གི་རེད། ཨོ་ཨ་ནི་ད་ཚང་མ་ཨ་ནི་འདི་ག་ལ་བར་ད་ང་ཚོ་ནང་མི་གི་རྣམ་ཐར་གསུམ་བཏང་ཡོད། ཨ་ནི་ཚང་མ་ལ་ཐུགས་སྤྲོ་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཅ་ལག་ལོ། མ་ཅིས། མ་ཅིས་ཀ་ཡང་པ་ལ་ག་བ་སི་ནི། ད་ཆུང་ཡོད་ཆི་ཟེར་སོང་ན། སྒྲོལ་མ་ཡུམ་ལ་མཆོད་པ། གསུམ་གྱི་ཞལ་ལ་མཆོད་པ། ཡ་ད། ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ། ལོ་གསར་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ད་ལོ་གསར་བཀྲ་ཤིས་བདེ་ལེགས། ཡ་ད་ལོ་གསར། उधर झंडा पास उधर ले जाओ। कौन चीज़ है रे? इधर, उधर से इधर आया, देखो उधर। ཁྱེད་ཚོ་ཞེས་སྙིང་རྗེ། ཁྱོད་འདི་རང་ཁྲིད་དེ་འདུག་ནམ་གོ་ཙམ་ནས། མམ་གྱི་མང་པོ་པ་ཉི་མ་འདུག་ཨམ་ཅོག་སང་གི་རེད་ད། ཝེ་འདི་ག་ཙམ་འདི། छोटू, और शाम को तुम लोग, धीरज, तुम लोग करो, अभी नहीं करो, हाँ? नहीं, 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 नहीं करो। नहीं करो। འདི་བྱེད་ཀྱི་ད་སྙིང་རྗེ། ཤི་འདི་ཚོ་ཧོ་ཆེ་རུ་འགྲོ་ཞིག་ཡིན། མོ་དེ་ལས་ད་འདི། ཡ་སྒྲོལ་མ་བཞག་དང་བལྟས་དེ་ད། ओए, आग लगेगा उधर। बाहर में करने जाओ, बाहर में। आग लग जाएगा ना, मेरे काम बना देगा फिर। One, one, two, three. ཨོ་མེ་མ་དེ་ལྟ། One, two, three. འཇམ་གོང་རེད། One, two, three. ཨོ་མེ་མ་དེ་ལྟ། One, two, three. དེ་ནི་ཅུག་ཀྱང་། ངའི་ཀེམ་ར་དེ་བཙལ་མ་ནས་ལས་དགོས་ར་མི་འདུག་པ་བཙོས་ནས་རྐང་པ་ལ་སྦྱར་ནས་དྲན་པ་གསོ་རྒྱུ་ལ་པ་བཙོས་ནས་རྐང་པ་ལ་ཡ་ཡི་སྦྱར་མྱོང་བ། རེད་རེད། ལང་ཀ་ལ་གྲང་བ་རེད་ཟེར་གི་ལ་མོ་ཊའི་ནང་། ད་ཟུག་ཟུག་ཨ་རུ་རུ་མེད་ན་ཨོ་ཟུག་ཅེས་ཡོད་མ་ཟུག་ཅེས་ཟུག་མེད་ན་ཡག་ཤོས་རེད། རེད། ཁ་ཤས་ཟུག་ཞུ་སྐད་ཡོད་ཁོ་ཚོ་དཔེ་ན་ཡོད་ཚད་གང་ལ་ན་ཚ་རེད་སྙིང་རྗེ། མཉམ་དྲན་པ་འདྲ་གསོ་ཡ་ཡོད་ན་ག་འདྲ་བྱས་ཡིན་ན་ག་རི་བོལ་ཁོང་ཚོ་ལ་ནི་ད་ང་ཚོ་ཁྱོད་ཀོ་ཡ་ས་སོར་པགས་ཡོད་ཚོད། ཨ་ནི་ཀ་རང་གི་རྐང་པ་སྦྱར་རྐང་པ་ལ་སྦྱར་ནི་པགས་ཡོད་རྐང་པ་ལ་སྦྱར་རང་གི་ནི་ནོ་ལ་སྦྱར་ཨ་མ་དྲན་བྱས་མྱོང་། རེད་རེད། ད་འདི་ཁོ་མཚམས་མཚམས་དྲན་པ་འཐོར་འདུག་ད་ཨ་དགོངས་དག་ཨོ། དང་དེ་མ་དེ་དྲན་པ་གསོས་མ་སོང་ངས། རེད་ད་དེ་འདྲ་རེད་ང་ཚོ་མི་རྙིང་པ་ཚོ། རྐུབ་ཡ་གཅིག་བཀྱག་ངའི་ཁ་པར། ཁ་པར་ནས་བཞག་མི་ལེན། ཉི་མ་ཇུ་ད་ཙི་ཙི་ཞིག་ཕན་འདུག་ད། རྒྱ་པོ་རྒྱ། དྲ་གྲོགས་ཨ་པའི་ཏོ་གེ་ག་རོ་རྒྱས་ཚར་ད། ཨ་མ་ཨ་པའི་ཏོ་གེ་དོ། ཁ་སང་དེ་བ་ཅིག་ཐུགས་སྐད་ཆ་སེ་ཅག་ཤེས་མི་འདུག་སྙིང་རྗེ། ངོ་ཡི་མ་ཤེས་ཡིན་འདི། ངོ་ད་ཤེས། ཤེས་སོ། ཤེས་འདི་བཀྲ་ཤིས་བདེ་ལེགས་ལ་ཡིན་ན་སྐད་ཆ་ཤེས་ནམ་རྒྱུན་ཡིན་ན་ད་ཞིག་ཡོད་པ་ལབ་སང་། ཨ་མ་ལོབ་ལོབ་ལོབ། མི་འདུག་ཚ་ཚ་ཞིག་སྙིང་རྗེ་རྫི་ཐེབས་ཚ། ནའི་ན་ཚ་གི་གདུང་ཡོང་ཡིན་ས་རོ། རེད་རེད། མེད་མེད་མེད་ཁག་པོ་ཞིག་མེད། ད་རང་ཐོ་རངས་ཆུ་ཚོད་3་པ་དེ་ཆང་སྒོ་གཏོང་། ཆུ་ཚོད་3་པར་ངས་ཆང་སྒོ་ ཁོ་པ་གཉིས་གཏོང་ཉར་ཡ། ཨ་ལ་འོ་ཕྱེ་མ་ཟ། ཕྱེ་མ་ཅིག་མཆོད་ད། ཕྱེ་མ་མ་ཕྱེ་མ་ཅིག་མཆོད་ད། ཐོ་བ་ཡ་ཕྱེ་མ་ཅིག་མཆོད་ད། ང་ཚོས་ཕྱེ་མ་ཅིག་ཟ། ཕྱེ་མ་ཟ་ནི་བྲེག་ཕ་སི་ཊི་ཟ་ཡ། ཕྱེ་མ་ཅིག་ཟ། ཆེར་མར་ཟ། ཆང་བུ་དང་། ད་ག་རེ་ཡོད་རེད་མཛད་རིམ། ང་ལ་བི་ཌིའོ་རྒྱག་རྒྱུ་དང་། སུས། དྲ་མ། དྲ་མ་སུ། བི་ཌིའོ་རྒྱག་རྒྱུ་དང་ལོ་ཙཱ་ནི་ཀེམ་མི་འདུག་ང་ཡོང་གི་མི་འདུག་ཨ་ཅེ། ད་ལྟ་ཀ་ཡང་མ། ཧོ་ར། ལ་བརྟེན་པ་བུ། འགྲོ་ཆ་ནས་ཟེར་གྱི། འགྲོ་ད། འགྲོ་དེ་ད། ཨོ་ད་ནི། ད་ནང་ཡང་སློབ་གསོ་ཚར་སོང་ད་འདིར་མ་འདུག་བྱས། ད་ང་ཚོ་ཀེམ་གྱི་སློབ་གསོ་ལ་འགྲོ་ཡིན་པ། ད་ནང་གི་སློབ་གསོ་ཚར་རེད་བྱས་ད་ང་ཚོ། Oh my God ད། This is my camp. Camp Goa Phosa. Meadow, the meadow. ལོ་སར་ཨེག་ཕ་སི་མེ། ཚང་མ་ལོ་སར་བཀྲ་ཤིས་བདེ་ལེགས། ལོ་སར་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་ལོ་སར་ཚ་བ་གཅིག་ལ་བཀྲ་ཤིས་བདེ་ལེགས། གར་དུ་ལོ་སར་བཀྲ་ཤིས་བདེ་ལེགས། པུ་ར་མོ་ར་ཌའུན་འགྲོ་རེད་གར་གུན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་སོ། བཀྲ་ཤིས་བདེ་ལེགས། སབ་སི་ཀ་རའིབ་གང་མང་བ་ཟེར་ཅི། ཨ་ནི། འདི་རེད་རོ། ད་ང་ཚོ་ཀེམ་གི་དེ་ལངས་ཚར་རེད། ད་ང་ཚོ་སྤྱི་ཁང་དེ། ད་ཟིན་པ་བཏང་མཁན་བྱས། འདོན་པ་གཏོང་མཁན་དེ་འདྲ་ཟིན་འདོན་པ་དེ་འདྲ་བཞག་འདི་འདྲ་རེད། མ་དང་ཐིག་ལེ་ལྡན་གྱི་རྣམ་པ་ཅན་ཟླ་འོད་གཞོན་ནུ་ལ་སོགས་པའི་བཀའ་བརྒྱུད་བླ་མ་ཐམས་ཅད་ཀྱང་ཐིག་ལེ་ལྡན་གྱི་རྣམ་པ་དུ་ས་ཆེན་ཀུན་ལེགས་ལ་སོགས་པའི་ལམ་ཁྲིད་བརྒྱུད་པའི་བླ་མ་རྣམས་ཐིག་ལེ་ལྡན་གྱི་རྣམ་པ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། འགྲོ་དེ་མ་ན་བ་ལས་བ། དེ་འདྲའི་འགྲོ། ཚང་མ་ན་ཞབས་བརྟན། ཞབས་བརྟན་འགྲོ་བྱེད་དེ་འདུག་བ། ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་བསམ་དོན་ལྷུན་གྱིས་འགྲུབ། ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས་ཡེ་ཤེས་མགོན་པོ་ཕྱག་དྲུག་པ་བཀའ་གཏེར་ཐམས་ཅད་རྒྱ་མཚོ་རྣམས་ཐིག་ལེ་ལྡན་གྱི་རྣམ་པ་ཅན་རྣམ་པར་སྣང་མཛད་ཐུགས་ཀ་ནས་འཁོར་གྱི་མགོན་པོ་འཁོར་བཅས་རྣམས་ཐིག་ལེ་ལྡན་གྱི་རྣམ་པ་ཅན་ཕྱི་ཡི་རྒྱ་མཚོའི་གྲུ་ཆེན་ནས་ཕྱག་བཞི་མགོན་པོ་འཁོར་བཅས་རྣམས་ཐིག་ལེ་ལྡན་གྱི་རྣམ་པ་ཅན་རི་རབ་ལྷུན་པོ་བྱང་ཕྱོགས་ནས་རྒྱལ་ཆེན་རྣམ་སྲས་འཁོར་བཅས་ཐིག་ལེ་ལྡན་གྱི་རྣམ་པ་ཅན་ལྷོ་ཕྱོགས་གཤིན་རྗེ་གྲོང་ཁྱེར་ན་ཆོས་ཀྱི་རྒྱལ་པོ་ཡབ་ཡུམ་རྣམས་ཐིག་ལེ་ལྡན་གྱི་རྣམ་པ་ཅན་བྱང་ཤར་འདོད་པའི་སྒོ་བ་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། བདེ་ལེགས། ལོ་གསར་ཚང་མ་དང་པོ་བཀྲ་ཤིས་བདེ་ལེགས། ད་ང་ཚོ་སྤྱི་རང་གི་ལྷ་གསོལ་གྱི་རྒྱལ་སྲིད་དང་གསོལ་ཇ་དང་ཡིན་ཏེ། བཟོས་ཚར་ཡིན། ད་ན་བཏང་ཆོག་ཆོག་ཡོད་ལ་ཁོང་ཚོ་ལ་ཕུལ་ཆོག་ཆོག་ཡིན་ཏེ། ལོ་གསར་གྱི་ཇ་མ་ཚོ་དང་ག་ར་འབྲས་སིལ། པ་ཅན་འོ་ང་ཚོའི་ཀེམ་གྱི་པ་ཅན་དང་ཁོ་ན་ནས་ཨོ་ཀེ་ལ། འདི་ཅི་དང་དེ་པ་ཅན་གཅིག་བསྡད། ཁོ་ཚོ་པ་ཅན་བཞི་བྱས་སྤྱི་མི་ཡོད་རེད། ད་ང་ཚོ་ཇ་དང་འབྲས་སིལ་བཟོ་མཁན་རེད་བྱས། ད་དེ་ང་ཚོ་མཆོད་མེ་སྤར་ས་རེད། ད་དེ་བེད་སྤྱོད་བཏང་རོགས། ཡང་ན་ང་ཚོ་ཀེམ་གྱི་ད་སྙིང་རྗེ་ཚེ་ས་འདི་སོང་ང་ཚོ་མཆོད་མེ་སྤར་ས་རེད། ད་ཁོ་རང་ཚོ་ཇ་བཟོས་ཚར་ཤག་ད་ང་ཚོ་ཇ་བཟོས་ཚར་ཡིན་འདུག Chai is finished. ད་ཁོང་ཚོ་ཡར་བཀྱགས་ཏེ་ད་ཇ་བཟོས། ཉི་ཟླའི་ཟླ་བ་ཇི་བཞིན་མངོན་འཕགས་པ། ཇི་བཞིན་ཉིད་ཀྱིས་རྒྱལ་བའི་རང་བཞིན་ལས། ཆགས་སྡང་རྒྱུན་གྱི་ཐིག་ལེ་ཀུན་གྱི་གཙོ། ཆ་ཤས་ཐམས་ཅད་སྤྲུལ་པའི་སྐུ་ཐོབ་ཀྱང་། ཉོན་ཅིག་ཆགས་སྲེད་ལས་འདས་ཨེ་མ་ཧོ། ལྷ་ཁྱོད་ཐུགས་ཀྱི་ཉིད་ནས་ཇི་བཞིན་ཉམས་ཆག་ཞི་ཞིང་རྒྱས་པར་ཀུན་ཀྱང་སྟེ། ཆེ་བའི་ཆོས་སྐྱོང་སྲུང་མ་མ་ཟིན། ཐུགས་སྲས་མ་ཆེན་ཆོས་འོད་ཀྱི་རྒྱན་ཨ་ལས། Well done. ཡ། ཉི་མ་ཉི་མ་གཏོར་ན་ཉི་མ། उठता है। भगवान उठता है। हाँ। ये उठता है। लेकिन, हाँ। लकड़ी से करके हम पाल चुका है। पाल चुका है। उसका जमीन में गिर गया। मैं पाल चुका है। वो जलाता है। वो भगवान का जरूरत है। उसका लकड़ी के ऊपर गिर गया, मैं पाल चुका है। गाड़ी कैसा चलाता? मैं भी गाड़ी चलाता, गाड़ी नहीं है। कितना भगवान क्या दिया? जन्म दिया। जन्म देने से क्या क्या करना? आहिस्ता आहिस्ता करना। ལེ་ལེ་བྱེད་དགོས་རེད། ལེ་ལེ་བྱེད་དགོས། Slow ही से क्या बोलता है वो कोटेशन, कोटेशन मालूम नहीं, वो डायलॉग, डायलॉग लगना है। నిదానమే ప్రధాన। Slowly, slowly. गाड़ी के ऊपर पीछे sound horn दो बोल करके उधर। भगवान ने पीछे अनदेखा नहीं वो करना। སྲས་ཅན་ག་ལག་ཏུ། གཅིག་དེ་མིན་གར་ད། པར་རྒྱག་དེ་གར་ད། སྐོར་རྒྱག་དེ། འོ་ཡོད། དེ་སྐོར་རྒྱག་དེ། འོ་དེ། ཀེམ་ར་ཁོ་རང་ཡོད། ཡོད། འདི་ཤེས་མོ་འདི་ཞག་པོ་ཤེས་མོ་ད་ག་འདྲ་ཁོ་ར་ཤེས་མོ། འོ་ད་འདི་ད་འདི་ད་ཁོ་དེ་ལས་སོ། ཁོ་ད། ཨ་ནི། ཀེ། སི་ཊར་ཊི་བྱེད། ཞྭ་མོ་འདི་བ་ཕྱུགས་འཚོ་ཡ་ཆེད་དུ་རེད། བ་ཕྱུགས་འཚོ་ཡ་དང་ཞིང་ཁ་ཞིང་ཁ་འགྲོ་དུས་གྱོན་རེད། ཡ་ཨ་ཅེ་པ་མོ་སྤྲད་རྒྱུ། འོ་ཡ། ཨོ་ཁེ། ཉིན་དྲུག་སྒོར་གཞས་ལ་ཨ་ནི་སབ་སི་ཀ་རའིབ་བྱས། ཨ་ནི་གར་ས་ཤེར་བྱས། ཀོ་མེན་ཊི་བྱས། ཨ་ནི་གར་ས། གར་ས། ཤེར། ཤེར་དེ་མང་བྱེད་རོགས་བྱེད་ཟེར་བ། ཨོ་དེ་འདྲ་རེད། ད་ཉིན་དྲུག་ལ་ནི་ཁ་ཅིག་ཡོར་དང་མི་ད་ག་རེ། ད་བར་ད་ཁྱོད་ཆ་ན་ཆ་ད་གཞན་ཆ་ན་མི་འདུག་ད་ད་བན་མི་འདུག་ད་བན་པོ་ད་བན་ཚོད་མ་རེད། ཁོ་ཀོ་སྐོར་མེད། ཀོ་སི་ཡོད་མ་རེད། ཨེ་ཀར་མི་སར་བིས་ཡོད་མ་རེད། མ་ཆེ། ད་ཁོ་པོ་ཁྱོད་དངོས་གནས་ཁྱོད་རྫུན་མ་གྱིས། ཨམ་ལི་འགྲོ་འདུག་ཅག་ཁྱོད་ཆ། ད་སང་སེ་ར་གྲ་སྒྲིག་ཡ། ཨ་ནི་ད་དེ་ད་ང་ཚོ་བསང་གསོལ་གོ་སྒྲིག་གནང་སོང་། ཨ་ཀེམ་གི་ལབ་སོང་། བསང་གསོལ། ཡོངས་རྫོགས་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་ནུས་ལྡན་མྱུར་དུ་བྱ་བ་སོགས། བླང་དོར་ཆོས་ཉིད་ཟབ་མོ་སྟེ། ཡོན་ཏན་མདོ་རྟེན་འབྲེལ་ལུང་བའི་བསྟན་པའི་བདག་ཅག་གི། ཆོས་ཀྱི་སྲིད་ཀྱི་གང་ཅི་རྟེན་འབྲེལ་གོ་བ་ཅན་ན་དོན་ན། རྩྭ་མཆོག་དངོས་པོའི་སྤྱོད་པ་མ་ལུས་པ། ཆོས་གསུམ་ལྡན་པའི་མཚན་ཉིད་ཅན། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཀེ་ཀེ་སོ་སོ་ཧ་ཁེ་ལོ། ཨོ་ལོ། ད་ཅིག་དགོན་པ། ད་ཅིག་ཀ་ད་འགྲོ་རྒྱ་ད། ཀ་ད་འགྲོ་རྒྱག་མ་ར། ཀ་ད་རྒྱག་མ་རེད། ཀ་ད་ཕ་གིར་རྒྱག་ད་ཆེན། ཨོ་ནི། ཤོག་པ་མི་འདྲ། ཤོག་པ་མི་འདྲ། ཀ་ཕོ་ས་ལ་ཅུ་སུ་ན་རྒྱ་ས་ཀུན། ཤོག་པ་པ་རོ། ཕོ་ས་ཡོད་ཤ་མོ་འདུག་ད་པར་ད་པར་ལ་ངུ་གར་ད་བྱེ་བར་མི་ལྟ། འོ་ན་ཡང་ད་རེས་ཡོང་གི་ཕོ་ས་འོ་སླེར་དང་ཙི་ཀིམ། འདི། ཨེ་ད། अभी हमारा कैंप बहुत सा लोग, हम लोग है, हम लोग है। ཨོ་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་ལོ་བརྒྱ། आशीर्वाद, आशीर्वाद, ལོ་གསར་आशीर्वाद। अभी उधर पूजा के बाद। लगा दिया। लगा दे, लगा दे, छोड़ ना, लगा, हम लगाएगा, छोड़, आयो। ལོ་གསར་དུས་ཚོད་ལས། हाँ, 10 दे। རོ། ར་མ་བུ་ཡིན་ན་ལོ་གསར་དུས་ཚོད་ལས། ཆེན་མོ་ང་གིམ་གུ་བ་ཡིན་ན་ཆེན་མོ། ལོ་གསར་དུས་ཚོད་ལས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ལེ། ཨ་དོ་སེ། སྦོམ་ཤོག་པ་རེད། ཨ་ཡ་ཡ་ཡ། ད་འོ་ན། འདི་བུ་མོ་འདན་མ་དེ་ཡར་ཀུན་སྤྱོད་སེམས་དེ་ནས་མ་ཅི་ད་ཡ། ཁ་ཅུམ། ཁ་ཅུམ། ད། ང་ཚོའི་ཀེམ་དེ་བྱས། ཨ་ནི་དེ་ཡར་འགྲོ། ད་ང་ཚོ་དེ་ཀེམ་གི་སྤྱི་ཁང་རེད། ད་དེ་ད་ང་ཚོའི་ཀེམ་དེ་ཨ་ནི་ཤེད་རེད་དོ། ཨ་ནི་ཚང་མ་ཀེམ་དེ་འདྲའི་འགྲོ་རེད། ང་ཚོ་ཉི་མ་སྤྱི་ཁང་རྙིང་པ་དེ་རེད། ད་དེ་འདྲའི་འགྲོ་བཞིན་རོ། ཨོ་ཁེ། ཐོབ་པའི་སྒང་ཀེམ་དགོས་པ་སྤྱི་ཁང་རེད། ད་དེ་ཧེ་འདྲའི་འགྲོ་བ་བྱས། ད་ང་ཚོ་ཀེམ་གི་སྤྱི་ཁང་འདི་འགྲོ་བྱས། ད་ཁོ་རང་འདྲ་བོ་ཆ་བཞག་ན་ནི་དངོས་གནས་ཡིན་འདི་དང་བྱམས་པ། དེ་ཤོད་ད། Good morning. གནམ་ལོ་གསར་ཚེས་བཀྲ་ཤིས་ བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཞུ་ས་སྐྱིད་པའི་སྒྲོལ་མ་ཕོ་བྲང་ལ་བཅར་དགོས་རེད་ད། ཨོ་ད་རེད། ཨ་ཁུ་དལ་འདུག་ད་ང་ཚོ་ཀེམ་ནང་སྤྱི་ཁང་རོ། ཚང་མ་འདི་བྱེད་འདུག་བ། འདི། ང་ཚོ་ཀེམ་སྤྱི་ཁང་། ཀེམ་སྤྱི་ཁང་ད་རེད། ཁ་ཤས་ད་དང་པོ་མཐོང་ཡོད་ཀྱི་རེད། ད་ངས་མ་སྟོན་གི་སྟོན་གི་བྱེད་པ། ང་ཚོའི་ཀེམ་གྱི་རྒྱ་སྒོ་ལ། རྒྱ་སྒོ་རེད། འདི་འདྲ་འདྲ་བ་བྱས། ད་འདི་འདྲ་ཞིག་འདི་ནས་འདུག་རོ། རྒྱལ་བ་རིན་པོ་ཆེ་སྐུ་པར། འགྲོ་ལོ་ཟེར། འདི་ནས། འདི་རོ། རྒྱལ་བ་རིན་པོ་ཆེ། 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 འདི་ག་ལ་ཨ་ནི་འདི་འདྲ་འགྲོ། ཚོ་ཇི་མེད། ཨ་ཉི་མ། ཨ་ཇི་མེད། ཨ་ཉ། ཨ་ཉ་ལ། ཨ་ཀུ་ས། ཅ་ཏིན་ཛི། ཅ་པ་ས། ཨ་ཉི་ཚོ། ཨ་ཉི་པ། ཨ་ནི་ལོ་ཆ་ཨ་ཅག་ཨོ་ལོ། རྣམ་རྒྱལ། ས་སྒྲོན། ཅི་གེ་ལོ། ལེ། བསྟན་པ། ཨ་ནི་འདི། ཏིང་འཛིན། དཔལ་ལྡན། What's up, you people? ཚེ་དབང་རིག་འཛིན། ནས་ཁོ་རང་བྱམས་པ། ང་ཚོ་ཀེམ་གྱི་ལྟ་ཉིན་གྱི། བས་ནས་བས་ན་ཁོ་རང་རེད་ད། ཡ་རྒྱ་ནས་རེད་མ་ད་ཚོ་རང་རེད། བྱམས་པ། ཁོ་རང་ཨོ་ཏི། ཏི་ཏི། ཁོ་རང་རེད་ད། ག་རེ་ནས་བས་ན་ཁོ་རང་རེད་ད། ཁོ་རང་རེད་ད་ཁོ་རང་། ཚོ་ཅི་བའི། ཚོ་ཅི་བའི། ལེགས་ཚོ། ལེགས་ཚོ་ཚོ་ཅི་བའི། ཨོ་ལག་པ། ཨ་ནི་ཀུན་དགའ། འདི་ཀུན་དགའ་རེད། ཨ་འདི་བདེ་ལྡན་ཟླ་བ། ཨོ་ཚང་མ་རང་གི་རེད། ད་ང་ཚོ་ཀེམ་གྱི་ད་འདི་ལ་བ་ཚོ་ད་ཀེམ་མི་འགྱོ་འདུག་རང་གི་ངོ་སྤྲོད་ད་ད་ཧ་གོ་བ། ཨ་འདི་ཁུ་ཁུ། ཨ་ནི་འདི་ཨོ་དགའ་ལྡན། དེ་ཨའོ་དོན་གྲུབ། ཨ་དེ་ནི་ད་ཕྱི་ལོགས་ཡོད་རྒྱུ་དང་ཚང་མ་ད་ང་ནི་ད་ཀེམ་ལ་ཧ་སོ་བསྡད་དེ་ཡ་རེད། ཨ་ནི་མི་དེ་གས་དེ་ཀེམ་འདུག་བ། ཨོ་དེ་ནི་འདྲ་བོ་ཅིག་རེད། ད་ད་ལྟ་དེ་ང་ཚོ་སུ་ཅོ་རེད་སི། ད་ང་ཚོ་འདི་ལོ་གསར་སྐབས་ལ་མི་ཚང་མ་འཛོམས་ས་ཡོད་རེད། ཚང་མ་ང་ཚོ་དེ་ལ་ལོ་གསར་གཏང་ཕྱོགས་སྐོར་ལ་ཡ་རབས་སྤྱོད་བཟང་བཟང་སྤྱོད་དང་ལྡན་པ་ཅིག་གནང་རོགས་བྱེད། ཨ་ནི་སྤུ་གུ་ཡོང་མཁན་ཚོ་ཚང་མ་གཟུགས་པོ་སྦོམ་ས་ཡ་རབས་བཟང་སྤྱོད་བྱེད་རོགས་བྱེད་ཞུ་རྒྱུ་ཞུ་ཡ་དེ་ཡིན། འདི་ཤོག་སྦག་དེ་ཚོ་ཉུང་རྒྱག་རོགས་བྱེད། ད་ཉོས་ཚར་ཚར་རེད། གསར་པ་མ་ཉོ་རོགས་བྱེད། ཁ་སང་ངས་གསལ་བསྒྲགས་བྱས་ཏེ་བྱས་དུས་གསལ་བསྒྲགས་ཆུང་བྱས་སོང་ཡིན་ན་གསལ་བསྒྲགས་བྱས་རེད། ཤོག་སྦག་ཞིག་རྒྱག་ནས་སེམས་ཚོར་ནས་སྐྱིད་ད་ངས་སེམས་ཅན་ཚོ་ཚང་མ་གཞས་གཅིག་ཏུ་བྱ་ཞུ་ན་ཉན་ནས་སྐོར་ར་གཞས་གཅིག་ང་ཚོ་རང་གིས་ཤེས་ཀྱི་འདུག་བང་ང་ཚོ་ཐོབ་ཤེས་ཀྱི་འདུག་ཡིན་ཡང་སེམས་ཅན་ཚང་མ་ཤེས་ཀྱི་རེད་གོ། ཤོག་སྦག་རྒྱག་ནས་སེམས་ཅན་ལ་ཕན་ཐོགས་ཀྱི་མ་རེད། ཨ་ནི་ལོ་གསར་དོན་དང་ལྡན་པ་ཞིག་ཨ་ནི་ང་ད་རེས་ཚེས་པ་གཅིག་ལ་སྐུ་བརྒྱ་རོགས་བརྒྱ་བསང་གསོལ་བྱས་ཏེ་ཟླ་དཀར་ཡག་པོ་བྱུང་ལས་ཨ་ནི་དེ་མི་ཚང་མ་ཕེབས་པ་བྱས་ནས་མི་ཡིན་པ། ཨ་ནི་ཚེས་པ་ལྔ་དྲུག་ལ་ང་ཚོའི་གྲོང་སྡེ་བསང་གསོལ་ཁ་ཤ་ཚོགས་གྲོགས་ཀྱི་གྲ་སྒྲིག་བྱས་ཡིན། དེ་དུས་ཚང་མ་སྐུ་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཞེས་འོ་དེ་ཞིག་ཡིན།